ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་བརྙན་ཐུང་ཅིག་བཟོས་ཡིན། ད་འདི་བཟོ་དགོས་པའི་རྒྱུ་མཚན་འདི་ག་ཡིན་ལབ་ན། ད་ང་ཚོ་བོད་པ་མང་པོ་ཅིག་ཨ་ནི་ཧྥ་རན་སི་ནང་ལ་ད་སྐྱབས་བཅོལ་ཞུ་ག་འདྲས་སླེབས་བསྡད་ཡོད་རེད། ད་ཡུ་རོབ་ནང་ནས་སྤྱིར་བཏང་ཕྱིས་སུ་ད་སྐྱབས་བཅོལ་ཞུ་ས་བོད་པ་གི་མང་ཤོས་འདྲ་བོ་དེ་ཨ་ནི་ཧྥ་རན་སི་ཆགས་བསྡད་ཡོད་རེད། དེ་ཡིན་དུས་ནི་བོད་པ་གསར་པ་མང་པོ་ཅིག་ལ་ད་ཡིག་ཆ་དང་དེ་འདྲའི་སྒང་ལ་ཡར་རྒྱུག་མར་རྒྱུག་བྱེད་ཡ་དེ་འདྲའི་དཔེ་མང་པོ་ཡོད་རེད། ད་ཧྥ་རན་སི་ནང་ལ་རོ། དེ་ཡིན་དུས་ག་ནས་ནི་བོད་པ་གསར་པ་དེ་ཚོ་ལ་ནི་ཅིག་ཕན་ཐོགས་རེད་བསམ་གི་འདུག་རོ། ག་རེ་ལབ་ན་ང་ཚོ་འདི་ལུང་པ་ལ་བོད་པ་གཅིག་པུ་མིན་པར་མི་རིགས་འདྲ་མ་འདྲ་གི་སྐྱབས་བཅོལ་མང་པོ་ཞུས་ཡོད་རེད་རོ། དེ་ཡིན་དུས་ལས་ཁུངས་དེ་འདྲ་ལ་དཔེ་ལན་རིང་པོ་འབྲི་དགོས་ཡ་དེ་འདྲ་ཡོད་རེད། ད་ལྟ་ད་གནམ་གཤིས་ད་དྲོད་འདྲ་བོ་སླེབས་བྱས་ག་མི་འདུག་གནམ་གྲང་བ་དང་ཡང་ཆར་པ་རྒྱག་པ་དང་དེ་འདྲའི་སྐབས་ལ་དཔེ་དཀའ་ངལ་ཡོང་གི་ཡོད་རེད་རོ། དེ་ཡིན་དུས་ག་ནས་ད་ཡིག་ཆ་མང་པོ་ཅིག་རོ་གུ་གུལ་དྲ་རྒྱ་ནང་ནས་ད་མར་ཕབ་ཡོད་རེད། ད་པི་རིན་ཊི་ཨའུཊ་བྱས་ཡོད་རེད་ད། ཨ་ནི་ངས་ཡིག་ཆ་ཁ་ཤས་ཅིག་མར་ནི་འགྲེལ་བཤད་རྒྱག་ཡིན། ཨ་ནི་ཁྱོད་ཚོ་ལ་ཕན་ཐོགས་པའི་ནི་རེ་བ་ཡོད། ཨ་ནི་དང་པོ་དེ་ལ་ག་རེ་ལབ་ན་རོ། ཡིག་ཆ་ནི་ང་ཚོ་ལོ་གཅིག་ལ་ཨམ་པོ་ལབ་ནི་ད་ཁྲལ་ཁ་ཅིག་གི་ནི་ཌི་ཀི་ལེ་རེ་ཤན་ལབ་ཡོད་རོ། ཡང་འདི་བྱེད་ཀྱི་ཡང་ཕོམ་ཤོག་ཅིག་ཡོད་རེད། ད་འདི་རྙིང་པ་དེ་འདྲ་ཡིན་ན་རོ། སྔོན་ནས་རྒྱག་མཁན་དེ་འདྲ་ཡིན་ན། སྔོན་ལ་ད་ན་ནིང་གཞེས་ནིང་རྒྱག་ཡོད་ན། དེ་ཚོ་ལ་ཡང་སྦྲག་ཐོག་ནས་ཚུར་སོ་སོ་ཁ་བྱང་ལ་ཕོམ་ཤོག་དེ་འབྱོར་ཡ་འདྲ་བོ་བྱས། ཡང་མིན་ན་ཨོན་ལན་བྱེད་ཡ་འདྲ་བོ་དེ་འདྲ་ཡོད་རེད་ད། ཨ་ནི་གསར་པ་དེ་འདྲ་དང་ད་དེ་འདྲའི་མ་འབྱོར་བ་དེ་འདྲ་ཡོད་ར། ཕོམ་ཤོག་དེ་ཚོ་ཡིན་ན་རོ། དྲ་རྒྱ་ནང་ནས་མར་བཏོན་ཡ་ཡོད་རེད་ད། གུ་གུལ་ནང་ནས། ད་འདི་ལ་རོ་ག་རེ་ལེན་དགོས་རེད་ལབ་ན་རོ། ཨ་ནི་ངས་འདི་སྒང་དེ་བཞག་གིན་འདུག་རོ། ཨ་ནི་འདི་ག་རེ་ལབ་ན་སེར་ཕ་བྱས། ཨ་ནི་ཨང་གྲངས་འདི་ལ་རོ། 103300། 103300་འདི་ལེན་པ་ཡིན་ན། ཨ་ནི་ཁྲལ་རྒྱག་ས་ལས་ཁུངས་ཡོད་རོ། འདི་གི་ཕོམ་ཤོག་འདི་མར་བཏོན་ཡོད། ཌི་ཀི་ལ་ར་སོན་འདི་ཨམ་པོ་གི་ཕོར་མུ་ལེར་འདི་བཏོན་ཡོད་ད་མར། ཨ་ནི་ཨམ་པོ་ལས་ཁུངས་ལ་འགྲོ་དགོས་ཡ་དེ་འདྲ་དམིགས་བསལ་ཡོད་མ་རེད་རོ། ཨ་ནི་འདི་སོ་སོ་གི་ཕོམ་ཤོག་འདི་བརྒྱངས། ཨ་ནི་ཨམ་པོ་ལས་ཁུངས་ཀྱི་འགྱིག་སྒམ་ནང་བླུགས་བཞག་ན་འགྲིག་གོ་རོ། ད་གཉིས་པ་དེ་ལ་ག་རེ་ལབ་ཡིན་ལབ་ན་རོ། ཡང་ང་ཚོ་ནང་མི་གི་ཨེམ་ཆི་ལབ་རོ། Family Doctor Médecin Traitant ལབ་ཡོད་དོ། འོ་འདི་ཡང་བཟོ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་གོ་ར། ཆགས་དུས་ག་ནས་ཡང་འདི་ལ་ཡང་ཕོམ་ཤོག་ཅིག་དགོས་རོ། ཡང་ཕོམ་ཤོག་དེ་ག་རེ་དགོས་རེད་ལབ་ན་རོ། ཨ་ནི་སེར་ཕ་བྱས། ཨ་ནི་12485། འོ་འདི་ཨ་ནི་གུ་གུལ་ནང་ནས་རོ། དྲ་རྒྱ་ནང་ནས་མར་ཕབ་ཡོད་རེད། བཏོན་ཡོད་རེད། པི་རིན་ཊི་ཨའུཊ་བྱས་ཡོད་རེད། འདི་བརྒྱངས་བྱས་རོ། ཨ་ནི་སོ་སོ་གི་ག་རེ་བྲིས་དགོས་མེད་མིང་དང་CMU ནམ་བར་ཡོད་རོ། ཚང་མ་བྲིས། ཨ་ནི་ཨེམ་ཆི་རྩ་ལ་འཁྱེར་བྱས་ཨེམ་ཆི་གིས་མཚན་རྟགས་བརྒྱབ། དམ་ཕྲུག་རྒྱག་ཕྱིར་ད་སི་ཊེམ་དང་མོར་རྒྱག་རོ། ཨ་ནི་ཡང་འདི་CMU གི་ལས་ཁུངས་ལ་ཕར་ཡིག་སྒམ་ནང་བླུགས་བཞག་ན་རོ། ཨ་ནི་སོ་སོ་གི་ཕེ་མི་ལི་ཌོག་ཊར་འདི་ཌི་ཀི་ལེ་རེ་ཤན་ཆགས་ད། ཕེ་མི་ལི་གི་ཌོག་ཊར་ཡོད་རོ། ཌི་ཀི་ལེར་བྱེད་ཌི་ཀི་ལེར་བྱེད་ལབ་ཀྱི་འདུག་འོ་འདི་ཚོ་ཡང་ནམ་ཞག་རྒྱུན་དུ་ནས་སོ་སོ་ཨེམ་ཆི་ག་རེ་ལ་སྟོན་དགོས། འདི་ལ་བྱེད་དགོས་ཡ་དེ་གལ་ཆེན་པོ་ཡོད་རེད་ད། ཨ་ནི་གསུམ་པ་འདི་ལ་ག་རེ་ལབ་ཡིན་ལབ་ན་རོ། ང་ཚོ་ག་ལབ་དགོས་རེད། ཀབ་ལ་རོ། ད་ཨེ་དི་ལོ་ཇུ་མོ་ལབ་ཀྱི་ཡོད། APL། APL ཞུ་ཡས་ཀྱི་ཡང་ཕོམ་ཤོག་ཅིག་ཡོད་རོ། འོ་འདི་གས་ཡང་དྲ་རྒྱ་ནང་བཏོན་ཡོད། ཡང་དྲ་རྒྱ་ནང་བཏོན་ཡོད་རོ། ཨ་ནི་ངས་འདི་སྒང་བཞག་གོ། ཁྱོད་ཚོ་གཟིགས་ཡ་ལོ། ཨ་ནི་འདི་ག་རེ་ལབ་ན་སེར་ཕ་བྱས། ནམ་བར་འདི་11423། ཨ་ནི་འོ་འདི་རོ། ཨེ་དི་ལོ་ཇུ་མོ། Demande aide de logement། ཁང་པ་ལ་ནི་རོགས་སྐྱོར་དངུལ་ཞུ་ཡ། འོ་འདི་ཕོམ་ཤོག་འདི་དྲ་རྒྱ་ནས་མར་བཏོན་ཡོད། བཏོན་ཡས་ཀྱི་ཡོད་རེད། ཡང་ཨོན་ལན་གྱི་རྒྱང་ནས་ཕར་བཏང་ཡས་ཡོད་རེད། ཨ་ནི་བཞི་པ་དེ་ལ་ག་རེ་ལབ་ཡིན་ལབ་ན། ད་ང་ཚོ་སྤུ་གུ་ཆུང་ཆུང་ལོ་ད་1་ནས་18་བར་དུ་ཡོད་རོ། སྤུ་གུ་ཆུང་ཆུང་འདི་ལུང་པ་ལ་མི་ནོར་ལབ་ཡོད་དོ། དེ་ཚོ་ལ་རོ། ཡང་ང་ཚོ་མི་རྒན་པ་ལ་ཀག་དང་སེ་ཇོ་ཡོད། འདི་འདྲ་བོ་ཁོ་ཚོ་ལ་ཡང་བཟོ་ཡས་ཡོད་རེད་ད། Titre de circulation ལབ་ནི། འདི་བཟོ་ཡས་ལ་རོ། ཡང་པི་རི་ཕེག་ཅར་དེ་བ་ལ་ཕོམ་ཤོག་འདི་ལེན་ག་འདི་ལན་འགྲིག་བྱེད་རོ། ནི་ག་ལབ་དགོས་རེད། ལེན་ག་འགྲོ་དགོས་ཡས་དེ་འདྲ་ཡོད་མ་རེད་ད། ད་དྲ་རྒྱ་ནང་བཏོན་ཡས་ཡོད་རེད་ད། འོ་འདི་གི། འདིའི་ནམ་བར་འདི་རོ། ཡང་སེར་ཕ་བྱས། 11203་འདི་ལེན་པ་ཡིན་ན་ཡང་དྲ་རྒྱ་ནས་རོ། Titre de circulation གི་ཕོར་མུ་ལེར་འདི་བཏོན་ཡས་ཡོད་རེད་ད། འདི་རྗེས་ལ་ལྔ་པ་འདི་ལ་ག་རེ་ལབ་ཡིན་ལབ་ན། ང་ཚོ་ཨིན་ཤུ་རེན་སི་མ་ལག་འདི་འཕྲོད་བསྟེན་གྱི་རོ། ཡིག་ཆ་ཕོམ་ཤོག་འོ་འདི་རོ། ཡང་དྲ་རྒྱ་ནས་མར་བཏོན་ཡོད། ངས་འདི་ག་ལ་བཞག་རོ། ཨང་གྲངས་འདི་ག་རེ་ལབ་ན། 12504། འོ་འདི་ལེན་པ་ཡིན་ན་རོ། ཡང་དྲ་རྒྱ་ནས་མར་བཏོན་ཡོད་རེད། CMU ལས་ཁུངས་ལ་ཡང་འགྲོ་དགོས་ཡ་ཡོད་མ་རེད། ཐེངས་མ་དང་པོ་རྒྱག་མཁན་ཡིན་ན་རེད། དུས་ཚོད་ཕར་འགྱངས་རི་ནོ་ཝལ་ལབ་ཡོད་རོ། རི་ནོ་ཝལ་མོ་ལབ་ཡོད་དོ། འདི་བྱས་པ་ཡིན་ནའི་གི་རོ། དྲ་རྒྱ་ནས་མར་བཏོན་ཡོད་རེད། CMU ལས་ཁུངས་ལ་རོ། ང་རི་ནུ་ཝལ་བྱེད་ཡ་ཡིན། ཕོམ་ཤོག་སྤྲད་ད་ལབ་ལན་འབྲི་དགོས་ཡ་ཡོད་མ་རེད། ཨ་ནི་དྲུག་པ་དེ་ལ་ག་རེ་ལབ་ཡིན་ལབ་ན། ད་ང་ཚོ་པི་རི་ཕེག་ཅར་ལ་རོ་བཀག་དང་སེ་ཇོ་སླེབས་ཤག་ཨ་ནི་ཏི་ཏི་ཏི་ཝ་ཡཇ་ཊེ་རེ་ཝལ་ཌོ་ཀུ་མེན་ཊི་སླེབས་ཤག་ཁྱོད་ག་ཅིག་ལེན་ག་ཤོག་གཏམ་གྱི་ནི་ཤོག་ལབ་དུས་ང་ཚོ་གཏམ་ཅིག་ཉོ་གི་ཡོད། ཏ་བག་ནི། ཨ་ནི་གཏམ་འདི་རོ་ཡང་ཉོ་སྟངས་ནོར་བ་དང་ཡང་ཁ་ཤས་མི་འདོད། ག་ལ་བར་ཐོད་པའི་ཆ་འགྲོ་ཡ་དང་འདྲ་མ་འདྲ་ཡོད་རོ། འོ་འདི་ཚོ་ཡིན་འདི་རོ་ཡང་གཏམ་འདི་རོ། ཡང་ཨོན་ལའིན་ཡོད་རོ། ཕོམ་ཤོག་འདི་བཏོན་བྱས་ཡང་ཕོམ་ཤོག་འདི་རྒྱག་ནི་ཡིན་རོ། ཕར་བཏང་བ་ཡིན་ན་རོ་ཡང་དངུལ་འདི་ཚུར་རང་འཇགས་ཚུར་སློག་ཡོང་གི་རེད་ད། རམ་བོག་སི་མོ་ལབ་ཀྱི་འདུག་རི་ཕན་ཌི་བྱེད་ཀྱི་རེད་ད། ད་འདི་ཕོམ་ཤོག་འདི་ག་རེ་ཡོད་ལབ་ན་ཡང་གུ་གུལ་ནང་བཏོན་ཡོད་རེད་ད། སེར་ཕ་བྱས་15416་སླེབས་ན་རོ་ཕོམ་ཤོག་འདི་མར་ཐོན་ཡོང་གི་རེད། ཡང་མིན་ན་ཕོར་མུ་ལེར་བྲིས་རོ། ཨ་ནི་ནམ་བར་འདི་2846་ཨ་ནི་སི་ལེཤ་SD་སླེབས་རོ། ཡང་ཕོམ་ཤོག་འདི་ཐོན་ཡོང་གི་རེད། ཨ་ནི་འདི་ཕོམ་ཤོག་མང་པོ་ཅིག་རོ་དྲ་རྒྱ་ནང་བཏོན་ཡོད་རེད། དེ་འདྲའི་ལན་སྒྲིག་བྱས་ནི་ལེན་ག་འགྲོ་དགོས་ཡ་ད་དེ་འདྲ་ཡོད་མ་རེད། ཡ་སོ་ཨ་ནི་དེ་རིང་ཞུ་ཡས་འདི་ཙམ་ཡིན། ཚང་མ་ལ་ཕན་ཐོགས་པའི་གི་རེ་བ་ཡོད། མ་འོངས་པ་སོ་སོ་གི་ཧྥ་རན་སི་ནང་ལ་ཉམས་མྱོང་བསགས་རྒྱུ་གི་ད་ཡིག་ཆ་དང་དེ་འདྲའི་སྒང་ལ་རོ། ཨ་ནི་མི་ལ་ཕན་ཐོགས་ཡས་ཀྱི་ཨ་ནི་བརྙན་ཐུང་འདི་འདྲ་བཟོ་ཡས་ཀྱི་ཐབས་ཤེས་བྱས་ཡིན། ཨ་ནི་ཁྱེད་རང་ཚོས་ཀྱི་བརྙན་ཐུང་འདི་དགའ་བོ་དང་ད་ཕན་ཐོགས་པོ་བྱུང་སོང་བསམ་ན། ཨ་ནི་like, subscribe and share གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་།